This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ད་རིང་གི་ལས་རིམ་གཙོ་སྐྱོང་པ་བློ་བཟང་ཆོས་འཕེལ་ཡིན། ང་ཆོས་སྐྱིད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་ད་རིང་བོད་རྒྱལ་ལོ་2145་རབ་བྱུང་17་པའི་ས་ཁྱི་ལོ་ཡི་བོད་ཟླ་དང་པོ་ཚེས་28་དང་ཕྱི་ལོ་2018་ལོ་ཡི་གི་ཕྱི་ཟླ་གསུམ་པ་གི་ཚེས་15་གཟའ་ཕུར་བུ་གི་ལས་རིམ་ཁག་རྣམ་པ་ཚོ་ལ་འགོ་གི་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་ནང་དང་པོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཟླ་འདིའི་ཚེས་18་གཟའ་ཉི་མའི་ཉིན་རྒྱ་གར་བྱང་ཕྱོགས་མངའ་སྡེ་ཇམ་མུ་དང་ཀ་ཤི་མིར་གྱི་གཙུག་ལག་སློབ་གྲྭ་ཆེན་མོའི་ནང་བསླབ་པ་མཐར་སོན་པ་རྣམས་ལ་ཕྱག་འཁྱེར་གསོལ་རས་བསྩལ་རྒྱུའི་མཛད་སྒོ་ལ་དབུ་བཞུགས་མཛད་རྒྱུ་ཡིན་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ས་ཐོག་ནས་བཏང་བའི་གི་གནས་ཚུལ་ནང་། ཉེ་ཆར་རང་ལུས་མེར་སྲེག་གནང་མཁན་ཚེ་ཁོ་ལགས་ཀྱི་ཆེད་དུ། རྒྱ་གར་རྡ་རམ་ས་ལ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་སོང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དང་ཤེས་རིག་བཀའ་བློན་སྤྱི་འཇུག་དབུ་ཐོག་ཀརྨ་དགེ་ལེགས་ལགས་ཀྱིས་ཉི་ཧོང་དང་བོད་ཀྱི་མཐོ་རིམ་སློབ་མ་གི་བགྲོ་གླེང་ལྷན་ཚོགས་ཀྱི་དབུ་འབྱེད་མཛད་སྒོ་ཐོག་གསུང་བཤད་གནང་ཡོད་པའི་སྐོར་གྱི་དམིགས་བསལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ་བཀའ་བསྟན་གླེང་མོལ་གྱི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ནང་དེ་རིང་ད་ལྟ་གསར་ཐོན་པའི་གནས་ཚུལ་ཁག་སྔོན་ལ་ཚོགས་ནོར་བུས་རྒྱང་སྲིང་ཞུ་རྒྱུ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཟླ་འདིའི་ཚེས་18་གཟའ་ཉི་མའི་ཉིན་རྒྱ་གར་བྱང་ཕྱོགས་མངའ་སྡེ་ཇམ་མུ་དང་ཀ་ཤི་མིར་གྱི་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་པ་མཐར་སོན་པ་རྣམས་ལ་ཕྱག་འཁྱེར་གསོལ་རས་བསྩལ་རྒྱུའི་མཛད་སྒོ་ལ་དབུ་བཞུགས་མཛད་རྒྱུ་ཡིན་པ། Business Standard ཟེར་བའི་གསར་ཤོག་གིས་གནས་ཚུལ་སྤེལ་གདའ། གཞུང་འབྲེལ་མཛད་སྒོ་དེ་ལ་རྒྱ་གར་གཞུང་གི་ཕྱོགས་ནས་བློན་ཆེན་ཇི་ཏེན་དར་སིང་མཆོག་དང་དམག་སྤྱི་ཟུར་པ་ཨེན་སི་ཝི་སོགས་མཉམ་ཞུགས་གནང་བའི་མཛད་སྒོའི་ཐོག་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གཙུག་ལག་སློབ་གྲྭ་དེའི་བསླབ་པ་མཐར་སོན་པ་རྣམས་ལ་ད་རེས་ཐོག་མར་མཚན་ཉིད་རིག་པའི་ཕྱག་འཁྱེར་གསོལ་སྩལ་གནང་རྒྱུ་ཡིན་པ་དང་། གཙུག་ལག་སློབ་གྲྭའི་སློབ་ཕྲུག་ཐོ་བཀོད་འགན་འཛིན་ར་ཝི་ཀུ་མར་ལགས་ཀྱིས་གསལ་བསྒྲགས་གནང་བ་ལྟར་ན། མཛད་སྒོ་དེའི་སྐབས་སུ་སློབ་གྲྭ་དེ་ནས་ཐོན་པའི་མཁས་དབང་རིམ་པ་དང་། དེ་བཞིན་ཤེས་ཡོན་དང་འབྲེལ་བའི་རིག་རྩལ་འདྲ་མིན་གྱི་ཐད་ལ་སྤྱི་ལོ་2017་ལོའི་བར་དུ་གཟེངས་སུ་ཐོན་པའི་སློབ་ཕྲུག་རྣམས་ལ་ཕྱག་འཁྱེར་གནང་རྒྱུ་ཡིན་པ་དང་། དེ་སྐབས་རྒྱ་གར་དབུས་གཞུང་གི་བློན་ཆེན་སྐུ་ཞབས་ཇི་ཏེན་དར་སིང་མཆོག་ལ་གཙུག་ལག་སློབ་གྲྭ་དེའི་ཉེ་བའི་རིགས་བདག་མཆོག་གིས་སྤྱི་དམངས་ཆབ་སྲིད་དང་འཛིན་སྐྱོང་གི་ཚན་རིག་རིག་པའི་ཕྱག་འཁྱེར་གནང་རྒྱུ་ཡིན་ལེ་རེད་གདའ། རྒྱ་གར་གྱི་བྱང་ཕྱོགས་མངའ་སྡེ་ཇམ་མུ་དང་ཀ་ཤི་མིར་གྱི་གཙུག་ལག་སློབ་གྲྭ་ཆེན་མོ་དེ་བཞིན་སྤྱི་ལོ་2011་ལོའི་སྤྱི་ཟླ་8་པའི་ཚེས་8་ཉིན་གསར་འཛུགས་གནང་བ་ཞིག་ཡིན་ལེ་རེད་གདའ། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་ཞིག་གིས་བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་སེམས་འཚབ་ཡོད་པ་གསལ་སྟོན་གནང་ཡོད་པའི་གནས་ཚུལ་ཐོན་གདའ། དེ་ཡང་ད་རེས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37་པ་དེ་བཞིན་ད་རེས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་ཚུགས་བཞིན་པའི་སྐབས་སུ་འཇར་མན་དང་ཧྥ་རན་སི། ཀ་ན་ཌ། ཨ་རི་དང་དེ་བཞིན་ཡོ་རོབ་བཅས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་སེམས་འཚབ་ཡོད་པ་གསལ་སྟོན་གནང་བ་ལེ་རེད་གདའ། འགྲོ་བ་མིའི་ཐོབ་ཐང་གི་ཚོགས་མི་རྒྱལ་ཁབ་དེ་རྣམས་ཀྱི་སྐུ་ཚབ་རྣམ་པས་རྒྱ་ནག་གཞུང་གིས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་བེད་སྤྱོད་གཏོང་བའི་རྐྱེན་གྱིས་འཇུ་བཟུང་བཙོན་འཇུག་དང་དོ་དམ་འོག་ཡོད་པ་ཡོངས་རྫོགས་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཡོད་པ་དང་། ཡང་ཚོགས་མི་རྒྱལ་ཁབ་ཁག་ཞིག་གིས་དམིགས་སུ་བཀར་ནས་བོད་མིའི་སྐད་ཡིག་སྲུང་སྐྱོབ་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་མིང་འདོན་གནང་ནས་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཡོད་ལེ་རེད་གདའ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་འགྲོ་བ་མིའི་གནས་སྟངས་ཐད་ཐུགས་སྣང་དགོས་པའི་གྲོས་གཞི་དོན་ཚན་བཞི་པའི་ཐད་བགྲོ་གླེང་གནང་སྐབས་སུ་འཇར་མན་གྱིས་རྒྱ་ནག་གཞུང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ལས་དོན་གྱི་ཁྲིམས་ལུགས་འགྲོ་སྟངས་བོད་མིའི་ས་ཁུལ་ཁག་ཏུ་ལག་བསྟར་ཆོག་པའི་ཐོབ་ཐང་སྤྲད་དགོས་པ་དང་། རྒྱ་ནག་གཞུང་གིས་ཆོས་དད་རང་དབང་དང་སྨྲ་བརྗོད་འདུ་འཛོམས་བཅས་ཀྱི་རང་དབང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པ་དང་། དེ་བཞིན་མི་དམངས་མང་ཚོགས་ལ་དྲང་བདེན་གྱི་ཁྲིམས་རྩོད་བྱེད་པའི་ཐོབ་ཐང་མེད་པ་བཅས་ཀྱི་ཐོག་ལ་འཇར་མན་ལ་སེམས་འཚབ་ཆེན་པོ་ཡོང་གི་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་གི་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་གཙོས་པའི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་གདའ། ཡང་ཡོ་རོབ་མནའ་འབྲེལ་སྒྲིག་འཛུགས་དང་ཀ་ན་ཌ་བཅས་ནས་བོད་ཀྱི་སྐད་ཡིག་གི་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་གཙོས་པའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་ཁྲིམས་རྩོད་པ་རྣམས་བཙོན་འོག་ནས་གློད་གྲོལ་གཏོང་དགོས་པ་དང་། བོད་དང་ཤིན་ཅང་གི་གྲངས་ཉུང་མི་རིགས་ས་ཁུལ་ཁག་གི་ཆོས་དང་རིག་གཞུང་འདྲ་མིན་ལ་གུས་བརྩི་ཞུ་དགོས་པ་སོགས་ཀྱི་དགོས་འདུན་བཏོན་གདའ། ཡང་ཚོགས་མི་རྒྱལ་ཁབ་ཁག་གི་ཐོག་ལ་དེ་རིང་རྒྱལ་སྤྱིའི་ཞུ་གཏུག་པ་ཟླ་བ་ཚུལ་ཁྲིམས་ལགས་ཀྱིས་ ངག་ཐོག་ནས་བསྒྲགས་གཏམ་ཞིག་སྤེལ་ཡོད་པ་དེའི་ནང་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་མཛད་བཞིན་པའི་གདུག་རྩུབ་ཆེ་བའི་དམ་དྲག་གི་སྲིད་བྱུས་བོད་མི་རྣམས་ལ་ཁྲིམས་དང་ལྡན་པའི་མི་ཚེ་སྐྱེལ་བའི་ཐོབ་ཐང་མེད་པའི་སྐོར་སོགས་ཞུ་འབོད་གནང་ཡོད་པ་དང་། ད་རེས་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དང་ཕྱི་འབྲེལ་ལས་ཁུངས་དང་ཇི་ནི་ཝའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་བཅས་ནས་གཟའ་འཁོར་གཅིག་གི་རིང་ལ་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཇེ་ཞན་འགྲོ་བཞིན་ཡོད་པའི་གནས་སྟངས་ཞུ་གཏུག་གནང་ཡོད་པའི་སྐོར་ཇི་ནི་ཝའི་ནང་རྟེན་གཞི་བྱས་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་གནས་ཚུལ་སྤེལ་གདའ། ཡང་རྒྱ་ནག་དང་ར་ཤི་ཡ་གཉིས་ནས་ཀོ་རི་ཡའི་ཞི་བདེའི་གྲོས་མོལ་ལ་ལམ་ལྷོང་ཡོང་རྒྱུ་ལ་དགའ་བསུ་ཡོད་པའི་རྣམ་འགྱུར་བསྟན་ཡོད་པའི་གནས་ཚུལ་ཐོན་གདའ། དེ་ཡང་དེ་རིང་རོའི་ཊར་གསར་ལས་ཁང་གིས་ལྷོ་ཀོ་རི་ཡའི་རྒྱལ་ས་སིའུལ་ནས་གནས་ཚུལ་སྤེལ་བ་ལ་གཞིགས་ན། ལྷོ་ཀོ་རི་ཡའི་ཕྱོགས་ནས་ཕྱི་འབྲེལ་གྱི་ལམ་ནས་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་འབྱུང་ཐབས་ཀྱི་འབད་བརྩོན་གནང་བཞིན་པ་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བློ་སྟོབས་སྤར་བ་དང་ར་ཤི་ཡའི་ཕྱོགས་ནས་ཀྱང་གཟའ་ཕུར་བུའི་ཉིན་ལྷོ་ཀོ་རི་ཡའི་ཕྱི་འབྲེལ་ཐབས་ལམ་གྱི་བརྒྱུད་སྐུལ་གནང་བཞིན་པ་ལ་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་ཡོད་ལེ་རེད་གདའ། འདས་པའི་བདུན་ཕྲག་གཅིག་ནང་ལྷོ་ཀོ་རི་ཡའི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་འགོ་ཁྲིད་ཅུང་ཨེ་ཡུང་ལགས་ཀྱིས་ལྷོ་བྱང་ཀོ་རི་ཡ་དང་ཨ་རི་བཅས་ཀྱི་དཔོན་རིགས་བར་ཐུག་འཕྲད་གནང་རྒྱུ་ལ་སྟ་གོན་ལེགས་གྲུབ་བྱུང་ཡོད་ལུགས་སྐོར་པེ་ཅིང་དང་མོ་སི་ཀོ་གཉིས་ཀྱི་དཔོན་རིགས་ཚོ་ལ་ཡར་ཞུས་པ་ལ་སྲིད་འཛིན་ཞི་ཅིན་ཕིང་གིས་སྐབས་དེ་དང་བསྟུན་ནས་རྒྱ་ནག་གི་གཏམ་དཔེ་ཞིག་ལུང་འདྲེན་གྱིས་ཆག་པ་ཞུ་སོང་ན་དཔྱིད་ཀ་སླེབས་པ་དང་མེ་ཏོག་ཤར་གྱི་རེད་ཅེས་གསུངས་ནས་ཀོ་རི་ཡའི་ཕྱེད་གླིང་གི་ད་ལྟའི་གནས་བབ་ལ་རྒྱབ་སྐྱོར་བྱ་འདོད་ཡོད་པའི་རྣམ་འགྱུར་བསྟན་ཡོད་པ་ཅུང་གིས་ཁོང་ཕྱིར་ལོག་སྐབས་སུ་ལྷོ་ཀོ་རི་ཡའི་རྒྱལ་སྤྱིའི་གནམ་ཐང་ནས་གསར་འགོད་པ་ལ་འགྲེལ་བརྗོད་གནང་ཡོད་ལེ་རེད་གདའ། ད་རིང་གི་གསར་འགྱུར་ཁག་རྒྱང་སྲིང་འོག་གི་ཡིན། བལ་ཡུལ་ནང་3་14་གི་ཉིན་མོ་ལ་བོད་མི་གི་འདུས་སྡོད་ཀྱི་ས་ལ་སྔར་ལས་དམག་མི་མང་པོ་འགྲེམས་འཇོག་བྱས་འདུག་དེ་སྔ་བོད་ཀྱི་རྒྱལ་ས་ལྷ་ས་ནང་སྤྱི་ཟླ་3་པ་གི་ཚེས་14་ཉིན་བོད་མི་ཚོ་རྒྱ་ནག་གཞུང་ལ་ཞུ་རྒོལ་གནང་བ། རྒྱ་ནག་གཞུང་གིས་བོད་མི་ཚོ་འཛིན་བཟུང་བཙན་འཇུག་དང་དམར་གསོད་གཏོང་བ་ལ་སོགས་པ་གི་ཚད་ལས་འགལ་བ་གི་དྲག་གནོན་གྱི་དོན་རྐྱེན་བྱུང་རྗེས། ལོ་ལྟར་བལ་ཡུལ་ནང་3་14་གི་ཉིན་མོ་དང་བསྟུན་བོད་མི་འདུས་སྡོད་ཀྱི་ས་གནས་ཁག་གང་ས་ལ་དམག་མི་འགྲེམས་འཇོག་གིས་ལྟ་སྲུང་འོག་ཡོད་པ་དང་། ལྷག་པར་དུ་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱི་མཐའ་ལ་བོད་མི་གི་རང་དབང་སྒེར་ལངས་30་གི་དུས་དྲན་ཉིན་མོ་ལས་དམག་མི་ཇེ་མང་དུ་བཏང་ཡོད་པ་མ་ཟད། མཆོད་རྟེན་མཐར་དྲག་ཆས་སྤྲས་པ་གི་དམག་མི་ཕོ་མོ་གཉིས་ཀ་དང་དེ་བཞིན་སྤྱི་བདེ་ཉེན་རྟོག་པ། ད་དུང་དམག་ཆས་གྱོན་མེད་པ་གི་དམག་མི་མང་པོ་ཞིག་འགྲེམས་འཇོག་བྱས་པ་རེད། ས་གནས་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ལ་དེའི་སྐོར་གྱི་བསམ་ཚུལ་གསུངས་ན། མགོན་པོ་ད་མཆོད་རྟེན་གི་ད་ཁོ་ཚོ་དམག་མི་གི་ག་ས་གང་དམག་མི་བཀྲམ་བསྡད་ཤག་ད་དམག་མི་བཀྲམ་དགོས་ཡའི་རྒྱུ་མཚན་དེ་ད་ལོ་ཁ་ཤས་ཤིག་གོང་ན་མ་གཏོགས་ཡར་ལངས་བྱེད་དགོས་རེད། རྒྱ་ནག་གཞུང་གི་གནོན་ཤུགས་ཀྱི་འོག་ནས་ད་ཁ་སང་དེ་རིང་འདི་ལངས། བོད་མི་དེ་གིས་དེ་སྔ་2008་ཀྱི་ལོ་སྔོན་ཡིན་ན་བལ་ཡུལ་ནང་གི་བོད་མི་སྐྱབས་བཅོལ་བ་ཚོ་བོད་ཀྱི་དུས་དྲན་སྲུང་བརྩི་ལ་བཀག་འགོག་ཆེན་པོ་མེད་ཀྱང་ས་བྱི་ཞི་རྒོལ་གྱི་རྗེས་ནས་བཟུང་རྒྱ་ནག་གཞུང་གི་གནོན་ཤུགས་དང་། བལ་ཡུལ་ནང་ཆབ་སྲིད་བརྟན་ལྷིང་མེད་པའི་འོག་བོད་ཀྱི་ཆབ་སྲིད་དང་འབྲེལ་བའི་ལས་འགུལ་རིགས་སྤེལ་རྒྱུ་ལ་བཀག་འགོག་བྱས་དང་བྱེད་མུས་ཡིན་པ་རེད་ཅེས་ངོ་སྤྲོད་གནང་འདུག། ཕྱི་ལོ་2008་ལོ་ལ་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་ཀྱི་ལོ་ངོ་10་འཁོར་བའི་གི་དུས་དྲན་དང་སྟབས་བསྟུན་ནས་བོད་གཞུང་འབྲེལ་མ་ཡིན་པའི་གི་ཚོགས་སྡེ་ལྔ་གི་གོ་སྒྲིག་འོག་རྒྱ་གར་རྒྱལ་ས་ལྡི་ལི་རུ་བོད་མི་ཚོ་གིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོ་གིས་གནས་ཚུལ་བཏང་གསལ་ལྟར་ན། ཕྱི་ཟླ་3་པ་གི་ཚེས་14་ཉིན་གཞུང་འབྲེལ་མིན་པའི་གི་ཚོགས་པ་ལྔ་ཡི་གི་གོ་སྒྲིག་འོག་ཕྱི་ལོ་2008་ལོ་བོད་ནང་ས་བྱི་ཆེན་མོ་གི་ལས་འགུལ་དེ་བྱུང་ནས་ལོ་ངོ་10་འཁོར་བའི་གི་དུས་དྲན་དང་སྟབས་བསྟུན་ནས་ལོ་ལྟར་བོད་ཆོལ་ཁ་གསུམ་གྱི་ནང་ལ་ཞི་བའི་གི་ངོ་རྒོལ་ལས་འགུལ་སྤེལ་གི་ཡོད་པ་དང་། ཞི་རྒོལ་བ་ཚོ་ལ་རྒྱ་ནག་གཞུང་གིས་མེ་མདའ་བརྒྱབ་ནས་མི་མང་པོ་གི་ཚེ་སྲོག་ཤོར་ཡོད་པ་རེད། ད་རིང་ཚོགས་པ་ལྔ་ཡི་གི་བོད་ནང་གི་བོད་མི་ཚོ་ལ་གདུང་སེམས་གནང་ཆེད་དང་། ཚེ་སྲོག་ཤོར་མཁན་གྱི་བོད་མི་ཚོ་ལ་མྱ་ངན་གུས་བཏུད་ཞུ་བ་དང་ཆབས་ཅིག་རྒྱ་ནག་གཞུང་གིས་བོད་དུ་བཙན་བཟུང་བྱས་པ་དེ་ལ་ངོ་རྒོལ་སོགས་ཀྱི་གི་ལས་འགུལ་སྤེལ་ཡོད་པ་རེད། དེ་ཡང་བོད་ཀྱི་གི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་གི་ས་བྱི་ཞི་རྒོལ་ཆེན་མོ་གི་སྐོར་ལ་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། 2008་ཀྱི་3་པའི་10་ནས་བྱས་རྗེས་བོད་ནང་ལ་ཡ་ས་བྱི་ཞི་བའི་ལས་འགུལ་དེ་འགོ་ཚུགས་པ་རེད། 3་པའི་10་ལ་ཡ་འགོ་ཚུགས་སྟངས་དེ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་འབྲས་སྤུངས་དགོན་པའི་གི་སྐུ་ཞབས་400་ལྷག་ཙམ་མར་ཐོན་བྱས། ལྷ་ས་རྒྱལ་ས་ལ་ཡ་མར་ཐོན་བྱས་ཁོ་རང་ཚོ་གི་སྐད་འབོད་ཞུས་པ་རེད། སྐབས་དེ་དུས་ཁོ་རང་ཚོ་གིས་ག་རེ་གསུང་གི་ཡོད་རེད་ཟེར་གྱི་ཞུས་ན། བོད་ལ་ཡ་རང་དབང་དགོས་ཡོད། བོད་ལ་ཡ་རང་བཙན་དགོས་ཡོད། བོད་ནང་ལ་ཡ་རྒྱ་ནག་གི་མི་སེར་གནས་སྤོས་ཀྱི་མི་རིགས་གནས་སྤོས་ཀྱི་སྲིད་བྱུས་དེ་མཚམས་འཇོག་དགོས་ཡོད་ཟེར་བྱས་སྐད་འབོད་འདི་ཆགས་བསྡད་ཀྱི་ཡོད་རེད། 2008་ཀྱི་3་པ་ཚེས་10་ཉིན་ས་བྱི་ཞི་རྒོལ་ཆེན་མོ་དེ་བཙུགས་པ་རེད། ས་བྱི་ གསུམ་པ་10ལ་བོད་ཀྱི་རྒྱལ་ས་ལྷ་ས་གི་འབྲས་སྤུངས་དགོན་པ་ཡི་དགེ་འདུན་པ་400ལྷག་ཙམ་ཞིག་མར་བཏོན་ནས་ངོ་རྒོལ་སྐད་འབོད་བརྒྱབ་པ་རེད། སྐབས་དེ་དུས་ཁོང་རྣམ་པ་ཚོ་གིས་བོད་ལ་རང་དབང་དགོས། བོད་རང་བཙན་དགོས། བོད་ནང་ལ་རྒྱ་ནག་གི་མི་རིགས་སྤེལ་ཡུལ་གྱི་སྲིད་བྱུས་དེ་མཚམས་འཇོག་དགོས་ཟེར་བ་སོགས་ཀྱི་གི་སྐད་འབོད་བརྒྱབ་ཡོད་རེད་ཅེས་གསུང་གི་ཡོད་པ་རེད། ས་བྱི་ཞི་རྒོལ་ཆེན་མོ་ནང་ལ་བོད་མི་225ལྷག་གི་ཚེ་སྲོག་ཤོར་བ་དང་། བོད་མི་6800ལྷག་ཙམ་ཅིག་འཛིན་བཟུང་བྱས་ཡོད་པ་དང་། དེ་བཞིན་བོད་མི་5000ལྷག་ལ་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་གི་གནས་ཚུལ་ཐོན་གི། ཉེ་ཆར་རང་ལུས་མེར་སྲེག་གནང་མཁན་ཚེ་སྐོར་ལགས་ཀྱི་ཆེད་དུ་རྒྱ་གར་རྡ་རམ་ས་ལ་རུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་ཚུགས་ཡོད་སྐོར་ས་གནས་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་བ་གསན་རོགས་ཞུ། ཉེ་ཆར་ཕྱི་ལོ་2018ཕྱི་ཟླ་གསུམ་པ་ཚེས་7ཉིན་བོད་མདོ་སྨད་རྔ་པ་རྫོང་རྨེ་རུ་མ་ཡི་ཡུལ་ཚོ་ཐོག་བུད་མེད་ཚེ་སྐོར་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་ཕྱིན་པར་བརྟེན། ཕྱི་ལོ་2018ཕྱི་ཟླ་གསུམ་པ་ཚེས་14ཉིན་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་དབུ་བཞུགས་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་བཅས་མཉམ་ཞུགས་ཐོག་གཙོ་བོ་ཁོང་གི་ཆེད་དུ་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་པ་རེད། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མཆོད་འབུལ་སྨོན་ལམ་ཐོག་རང་ལུས་མེར་སྲེག་གནང་མཁན་ཚེ་སྐོར་ལགས་ཀྱི་སྐོར་འགྲེལ་བརྗོད་གནང་དོན། གཞི་རྩའི་ཁོ་རང་ལ་ངོ་ཤེས་མཁན་ཀུན་ཁྱབ་ལགས་ཀྱིས་གསུང་སྟངས་བྱས་པ་ཡིན་ན། དུས་རྟག་ཏུ་ཚེ་སྐོར་ལགས་ཆབ་སྲིད་ལ་དོ་སྣང་ཡོད་པ། སེམས་ཤུགས་ཡོད་པ། ཨ་ནི་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཁྱིམ་མཚེས་ལ་ཡིན་པ་ཡིན་ནའི་རེད། སུ་ཐུག་པ་ཡིན་ནའི་ཡང་འགྲེལ་བཤད་སྐྱོན་ཐུབ་མཁན་ཞིག་དང་འགྲེལ་བཤད་སྐྱོན་བྱས་ཞུ་བསྡད་མཁན་ཞིག་གི་ཨ་ནི་སྙིང་སྟོབས་ཅན་གྱི་མི་སྣ་ཆགས་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་འདི་སོང་ཙང་རིང་དེ་ང་ཚོ་འཛོམས་དགོས་དོན་འདི་གཙོ་ཆེ་ཤོས་ཚེ་སྐོར་ལགས་ལ་ནི་ཚང་མས་ཀྱི་ཁོང་རང་ལུས་མེར་སྲེག་བཏང་ཞིང་འདས་གྲོངས་སུ་ཕྱིན་པ་ཡིན་དུས་སྐབས་ལ་ཨ་ནི་ཐུགས་སྨོན་གནང་ཡ་འདི་གལ་ཆེ་ཤོས་ཆགས་བསྡད་ཡོད་དུས་གནང་རོགས་གནང་ཞེས་ཞུ་ཡ་ཡིན། སྲིད་སྐྱོང་མཆོག་གིས་ཚེ་སྐོར་ལགས་ཀྱིས་རང་ལུས་མེར་སྲེག་གནང་རྗེས་Washington Post དང་། ABC News། Fox News། HKFP སོགས་རྒྱ་ཆེའི་གསར་ལམ་ཁག་གི་ནང་ཁོང་གི་གནས་ཚུལ་འཁོད་ཐུབ་པ་བྱུང་འདུག་ཅེས་འགྲེལ་བརྗོད་གནང་སོང་། འདི་གའི་ནང་འཁོད་པ་བྱུང་ཤག་མ་ཚད། ཕྱི་ཟླ་གསུམ་པའི་ཚེས་10ཉིན་མོ། ཨེ་སི་ཊོ་ནི་ཡ་དང་ལི་ཐུ་ཨེ་ནི་ཡ་གི་གྲོས་ཚོགས་འཐུས་མི་20ནས་ཨ་ནི་བོད་ནང་ལ་ཛ་དྲག་གི་གནས་སྟངས་ཡོད་པ། ཨ་ནི་འགྲོ་བ་མིའི་ཐོབ་ཐང་གནང་གི་མེད་པ། ད་ག་ནང་བཞིན་ཚེ་སྐོར་ལགས་ནས་རང་ལུས་མེར་སྲེག་བཏང་བའི་སྐོར་ནས་ཁོ་རང་ཚོ་གིས་ཡོངས་ཁྱབ་གསལ་བསྒྲགས་བྱས་བཀོད་གནང་ཤག་འདི་ནང་ལ་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཞེས་བྱས་གསལ་པོ་ཞིག་བཀོད་གནང་ཤག་གཞན་ཡང་མཆོད་འབུལ་སྨོན་ལམ་དེའི་ཐོག་སྲིད་སྐྱོང་མཆོག་གིས་ཉེ་ཆར་ཕྱི་ཟླ་2པའི་ཚེས་17ཉིན་ལྷ་ལྡན་གཙུག་ལག་ཁང་ལ་མེ་སྐྱོན་ཤོར་བའི་གནས་ཚུལ་བྱུང་ཡོད་པ་དང་། ལྷ་ལྡན་གཙུག་ལག་ཁང་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་སྲུང་སྐྱོབ་ཀྱི་ཁོངས་སུ་ཚུད་པ་ཞིག་ཡིན་སྟབས། མཉམ་འབྲེལ་རྒྱལ་ཚོགས་ནས་གནས་ཚུལ་དེའི་ཐད་ཞིབ་འཇུག་མཐིལ་ཕྱིན་བྱེད་དགོས་ཀྱི་ཡོད་ཅེས་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་ཁུངས་ལ་བོད་མིའི་སྒྲིག་འཛུགས་ནས་སྙན་ཞུ་འབུལ་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་སོང་། ཨ་ནི་གོ་ཡ་བྱས་པ་ཡིན་པ་ཡིན་ན། སྐུ་འདྲ་ཁག་རྩ་ཆེ་བའི་སྐུ་འདྲ་ཁག་14མེད་པ་ཆགས་པ་དང་། དེ་ནས་ཇོ་ཁང་ནང་རང་ལ་ད་ཇོ་བོ་རང་ལ་ཡིན་པ་ཡིན་ན་ཡང་ཨ་ནི་གནོད་སྐྱོན་ག་ཚོད་བྱུང་ཡོད་དམ་མེད་སྐོར་ནས་གནས་ཚུལ་གསལ་བོ་ད་ལྟའི་ཆ་ལ་ཞུ་ཐུབ་ཀྱི་མི་འདུག་འདི་སོང་ཙང་ད་གཙུག་ལག་ཁང་འདི་མཉམ་འབྲེལ་རྒྱལ་ཚོགས་རང་ནས་ངོས་འཛིན་ཟེར་དགོས་རེད་པ། རྩ་ཆེ་གི་ལྷ་ཁང་ཡིན་པ་ངོས་འཛིན་གྱི་ཡོད་ཙང་། མཉམ་འབྲེལ་རྒྱལ་ཚོགས་འདི་ཐོག་ལ་ཞིབ་འཇུག་མཐིལ་ཕྱིན་གནང་དགོས་འདུག་ཞེས་བྱས་བོད་མི་སྒྲིག་འཛུགས་ནས་གཞི་རྩའི་གསུམ་བཅུ་དུས་ཆེན་གྱི་གསུང་འཕྲིན་ཉིན་མོར་ཞུས་པ་ཡིན། ད་ལན་ནན་ཏན་ཞུས་པ་དང་སྦྲགས་མཉམ་འབྲེལ་རྒྱལ་ཚོགས་འབྲེལ་ཡོད་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་འདི་ལ་ཡིན་པ་ཡིན་ན་ཡང་སྙན་ཞུ་ཅིག་ཕུལ་ཡར་འཆར་གཞི་བྱས་བྱས་འགྲོ་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། ཡང་སྲིད་སྐྱོང་མཆོག་གིས་ད་ལན་གྱི་མེ་སྐྱོན་དེའི་རྐྱེན་པས་རིག་གནས་གསར་བརྗེའི་སྐབས་སུ་ཡང་གནོད་སྐྱོན་མ་བྱུང་བ་དེ་འདྲ་ལ་ཡང་ཐེངས་འདིའི་གནོད་སྐྱོན་ཚབས་ཆེན་ཐེབས་ཡོད་པ་རེད་ཅེས་གསུངས་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དང་ཤེས་རིག་བཀའ་བློན་གཅིག་ལྕོགས་ཨི་ཐོག་ཀརྨ་དགེ་ལེགས་ལགས་ཀྱིས་ཉི་ཧོང་དང་བོད་ཀྱི་མཐོ་རིམ་སློབ་མ་གི་བགྲོ་གླེང་ལྷན་ཚོགས་ཀྱི་དབུ་འབྱེད་ཀྱི་མཛད་སྒོ་ཐོག་གསུང་བཤད་བྱས་གནང་ཡོད་པའི་སྐོར་བསོད་ནམས་ལྷ་མོས་ཕྱོགས་སྒྲིག་ཞུས་པ་གསན་རོགས་ཞུ། ཕྱི་ཟླ་གསུམ་པའི་ཚེས་11ཉིན་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ནང་སློབ་གཉེར་ཁང་དེའི་སློབ་མ་47དང་ནོར་བུ་གླིང་གི་སློབ་མ་13བཅས་ཁྱོན་བོད་རིགས་མཐོ་རིམ་སློབ་མ་60དང་ཉི་ཧོང་གི་མཐོ་སློབ་འདྲ་མིན་ནས་ཡོང་བའི་སློབ་མ་12བཅས་ཀྱི་བར་ མ་འོངས་པའི་ཆེད་དུ་ལམ་བུ་བཏིང་བ་ཞེས་པའི་བརྗོད་གཞིའི་ཐོག་ཕན་ཚུན་བསམ་ཚུལ་བརྗེ་རེས་ཀྱི་བགྲོ་གླེང་ལྷན་ཚོགས་ཤིག་ཚོགས་ཡོད་པ་དེའི་ཐོག་སྐུ་མགྲོན་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དང་ཤེས་རིག་བཀའ་བློན་གཅིག་ལྕོགས་ཡེ་ཐོག་ཀརྨ་དགེ་ལེགས་ལགས་ནས་ལྷན་ཚོགས་དབུ་འབྱེད་ཀྱི་གཏམ་བཤད་གནང་ཡོད་པ་རེད་འདུག་དེའི་ཐད་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་འགན་འཛིན་པ་སངས་ཚེ་རིང་ལགས་སུ་བཅར་འདྲི་ཞུས་སྐབས། ཁོང་གིས་གོང་ཞུས་བགྲོ་གླེང་གི་ཚོགས་འདུ་དེ་ནི་ཉི་ཧོང་གི་རྒྱལ་བཙུན་བྱིས་པ་སྟེ་རིན་པོ་ཆོས་སྒྲོན་ཟེར་བའི་ཚོགས་པ་ཞིག་ནས་འདས་པའི་ལོ་བཞི་ཙམ་ནས་བཟུང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་བརྒྱུད་ནས་རྒྱ་གར་ནང་མཐོ་སློབ་འགྲིམ་བཞིན་པའི་བོད་པའི་སློབ་མ་རྣམས་ལ་སློབ་ཡོན་རོགས་དངུལ་གནང་བཞིན་པ་དང་། ཚོགས་པ་དེ་གསར་འཛུགས་ཀྱི་སྐབས་བོད་པའི་སློབ་མ་100་ལ་སློབ་ཡོན་རོགས་དངུལ་གནང་རྒྱུའི་དམིགས་ཡུལ་བཟུང་ཡོད་པ་ལྟར། ད་ལོ་སློབ་མ་གྲངས་100་ལོན་ཡོད་པར་དུས་དྲན་སྲུང་བརྩི་ལྟ་བུར་ཚོགས་པ་དེའི་འགན་འཛིན་གཙོས་པའི་ལས་བྱེད་ཁག་ཅིག་དང་། གཞན་ཉི་ཧོང་གི་མཐོ་སློབ་ཁག་འདྲ་མིན་ནས་ཡོང་བའི་སློབ་མ་ཁག་ཅིག་བཅས་གཞིས་ཀ་རྡ་རམ་ས་ལར་ཕེབས་ཡོད་པ་དང་བསྟུན་ནས་བོད་དང་ཉི་ཧོང་གི་མཐོ་རིམ་སློབ་མའི་བར་ཕན་ཚུན་རིག་གཞུང་བརྗེ་རེས་ཀྱི་བགྲོ་གླེང་ཚོགས་འདུ་དེ་གོ་སྒྲིག་གནང་བ་ཞིག་ཡིན་སྐོར་འགྲེལ་བརྗོད་གནང་གི་འདུག། ཇ་པན་གྱི་རེན་བོ་ཆིལ་ཌྲེན་ལབ་ནས་ཚོགས་པ་ཅིག་ཡོད་རེད། ཁོ་རང་ཚོ་གིས་ཨ་ནི་ང་རང་ཚོ་བོད་རིགས་ན་གཞོན་ཕོ་མོ་རིགས་གཅིག་ལ་དེ་འདྲ་སློབ་ཡོན་དེ་འདྲས་ཀྱི་རོགས་པ་གནང་གི་ཡོད་རེད། ད་དེ་འདྲ་དེ་ང་ཚོ་ས་རཱ་མཐོ་སློབ་ལ་ཁ་སང་འཛོམས་ཡས་དེ་ས་རཱ་མཐོ་སློབ་ཀྱི་སློབ་མ་47་དང་ནང་བཞིན་གྱི་ནོར་བུ་གླིང་ག་གི་གཞན་སློབ་མ་13་སོ་ར་ཅིག་དེ་འཛོམས་བྱས། ཁོང་ཚོ་ཚང་མ་ད་ག་འདྲ་སློབ་ཡོན་འདི་རེན་བོ་ཆིལ་ཌྲེན་ཚོགས་པ་ད་ག་རང་བརྒྱུད་ནས་ཤེས་རིག་ལས་ཁུངས་བརྒྱུད་ནས་གནང་གི་ཡོད་རེད། འོ་འདི་ད་འབྲེལ་ཡོད་བྱས་བྱས་ནི་ད་རེས་ཕ་ནས་ཇ་པན་ནས་ཁོ་རང་ཚོ་གི་རེན་བོ་ཆིལ་ཌྲེན་གྱི་ལས་བྱེད་ཁག་ཅིག་དང་ཨ་ནི་སློབ་ཕྲུག་ཕལ་ཆེར་བརྒྱད་དགུ་ཅིག་འདུག་ཕེབས་བྱས་ནི་ང་ཚོ་གཙོ་བོ་འགྲོ་བཞིན་དེ་ད་རིག་གཞུང་བརྗེ་རེས་ཀྱི་དེ་འདྲའི་ལས་རིམ་དེ་འདྲའི་ཁ་ཤས་ཅིག་འདུག་སྤེལ་རེས་བྱུང་སོང་། དེའི་སྐབས་སུ་དེ་འདྲ་ད་སྐུ་མགྲོན་གཙོ་བོ་འགྲོ་ང་རང་ཚོ་ཆོས་ཤེས་གཉིས་ཀྱི་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་དེ་ཆིབས་བསྒྱུར་གནང་། ཨ་ནི་དབུ་འབྱེད་མཛད་སྒོ་སོགས་ར་དེ་ལ་ཨ་ནི་ཁོང་བཀའ་བློན་གྱིས་བཀའ་སློབ་གནང་། ཨ་ནི། བགྲོ་གླེང་ལྷན་ཚོགས་ཀྱི་དབུ་འབྱེད་མཛད་སྒོའི་ཐོག་ཆོས་རིག་དང་ཤེས་རིག་བཀའ་བློན་གཅིག་ལྕོགས་གཡུ་ཐོག་ཀརྨ་དགེ་ལེགས་ལགས་ཀྱིས་ཉི་ཧོང་གི་རེན་བོ་ཆིལ་ཌྲེན་ཚོགས་པའི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་དང་ལྷན་བགྲོ་གླེང་ལྷན་ཚོགས་འདི་འདྲ་ཞིག་གོ་སྒྲིག་གནང་ཐུབ་པར་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་ཁོང་གིས་སློབ་མ་རྣམས་ལ་ནང་ཆོས་ཀྱི་ལམ་ནས་ཀུན་སྤྱོད་དང་བསམ་བློ་གཏོང་སྟངས་ཡར་རྒྱས་གཏོང་རྒྱུར་སེམས་ལ་སྦྱོང་བརྡར་བྱེད་ཕྱོགས་སྐོར་ནས་ལམ་སྟོན་གནང་ཡོད་པ་མ་ཟད། ནང་དོན་དེ་དག་ནི་སློབ་མ་རྣམས་ཀྱི་བསྐལ་པ་ལ་ཕན་ཐོགས་ཆེན་པོ་ཡོད་སྐོར་གསུངས་འདུག། ཡང་ཉི་ཧོང་གི་རེན་བོ་ཆིལ་ཌྲེན་ཚོགས་པའི་འགན་འཛིན་སྐུ་ཞབས་ཁྲ་ཚོ་ཨི་ཤི་ཁ་བ་ཡིས་ཉི་ཧོང་དང་བོད་ཀྱི་མཐོ་རིམ་སློབ་མའི་བར་ཁྱོན་ཡོངས་ནས་རིག་གཞུང་བརྗེ་རེས་ཀྱི་བགྲོ་གླེང་ལྷན་ཚོགས་འདི་འདྲ་ཞིག་སྐོང་ཚོགས་ཐུབ་པར་དགའ་ཚོར་ཆེན་པོ་བྱུང་ལ། མ་འོངས་པར་ཡང་བགྲོ་གླེང་ཚོགས་འདུ་འདི་ལྟ་བུ་མུ་མཐུད་འཚོགས་རྒྱུའི་འདུན་པ་ཡོད། ལྷན་ཚོགས་ཀྱི་དོན་སྙིང་འདི་དག་ཉི་ཧོང་དང་བོད་ཀྱི་ཐུན་མོང་གི་ལོ་རྒྱུས་དུ་འགོད་རྒྱུ་ཡིན་སྐོར་གསུངས་འདུག། ཡང་ཉི་ཧོང་ཇོ་ཁའི་ཏོ་སློབ་གྲྭ་ཆེན་མོའི་སློབ་མ་ཨ་སུ་ཁ་ཁྲོ་ཡོ་ཧྥུ་ཁོ་ཡིས་བགྲོ་གླེང་ཚོགས་འདུ་འདི་བརྒྱུད་ནས་བོད་རིགས་སློབ་མ་ཚོས་གཞན་དབང་དུ་ཤོར་བའི་རང་གི་རྒྱལ་ཁབ་ཆེད་འཐབ་རྩོད་དང་བོད་མི་རིགས་ཀྱི་རིག་གཞུང་རྒྱུན་འཛིན་བྱེད་པའི་སེམས་ཤུགས་ལས་ཉི་ཧོང་སློབ་མ་ཚོས་ཞི་བདེའི་རིན་ཐང་ལྟ་བ་སོགས་ཀྱི་ཐད་ངོས་འཛིན་བྱེད་སྟངས་གསར་པ་ཞིག་རྙེད་ཡོད་པའི་ཡིད་ཆེས་ཡོད་ཅེས་གསུངས་འདུག། ཡང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་འགན་འཛིན་པ་སངས་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་བར་ལྟར་ན། ཉི་ཧོང་གི་རེན་བོ་ཆིལ་ཌྲེན་ཚོགས་པའི་ངོས་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་མཐོ་སློབ་འགྲིམ་བཞིན་པའི་བོད་པའི་སློབ་མ་ཁག་ཅིག་ལ་ཡང་སློབ་ཡོན་རོགས་དངུལ་གནང་བཞིན་པ་ལྟར། ཁོང་ཚོ་དང་ལྷན་དུ་ཡང་ཕྱི་ཟླ་3་པའི་ཚེས་11་ཉིན་ལྡི་ལིར་ཡང་མཛད་སྒོ་འདི་འདྲ་ཞིག་འཚོགས་རྒྱུ་ཡིན་སྐོར་གསུང་གི་འདུག། ཅེས་མི་སེར་གསར་འགྱུར་འདི་ཕྱོགས་སྒྲིག་གི་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་ཡོད། དེ་ནས་སྐབས་དོན་གླེང་མོལ་གྱི་ལེ་ཚན་འདི་ཆོས་བརྒྱུད་ཀྱི་རྒྱང་སྲིང་ཞེས་པ་དེ་ཉན་རོགས། དེ་ལྷ་མོ་གི་ལེ་ཚན་གོང་དུ་ཞུ་གི་ཡིན། ཟླ་བ་འདི་གི་ཕྱི་ཚེས་12་ཉིན་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་ལོ་ལྟར་སྒྲུབ་བཞིན་པའི་སྨོན་ལམ་ཚིག་མཛོད་ཆེན་མོ་གི་ཆོས་ལུགས་དང་འབྲེལ་བའི་རྩོམ་རིག་གི་མི་སྣ་གི་ཚོགས་འདུ་ཐེངས་དྲུག་པ་དེ་དབུ་འཛུགས་གནང་ཡོད་ཅིང་། ཉིན་གཉིས་རིང་ཚོགས་པའི་ཚོགས་འདུ་འདི་གི་རྒྱབ་ལྗོངས་སྐོར་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་ངོ་སྤྲོད་ཞུས་ན། ད་སྨོན་ལམ་ཚིག་མཛོད་ཆེན་པོ་ཟེར་ག་དེ་ཚིག་མཛོད་ཆེན་པོ་ཅིག་སྒྲིག་ཡག་གི་ད་ལས་འཆར་ཅིག་རེད། དེ་ལས་འཆར་དེ་རྩ་བའི་ལོ་དགུ་གི་ལས་འཆར་ཅིག་བྱས། དེ་བྱས་དུས་ད་ཅིག་བོད་ཀྱི་ད་ཚིག་མཛོད་དེ་སྔ་ཅིག་གང་ལ་གང་འཚམ་དུ་ཡོད་རེད། དེ་ནས་ད་དེ་ནང་ནས་ད་བོད་ཀྱི་ཐ་སྙད་ནང་ནས་གལ་ཆེ་བ་ཅིག་ད་ཆོས་ལུགས་དང་ལྟ་གྲུབ་དང་དེ་འདྲའི་ཐ་སྙད་ཆགས་བསྡད་པ་རེད་པ། དེ་དུས་ད་ང་ནི་ཚིག་མཛོད་མང་པོ་ཅིག་རྩོམ་སྒྲིག་པ་ཁ་ཤས་ཀྱིས་ད་ཁ་ཤས་སོ་སོའི་གི་ལྟ་བ་དང་གྲུབ་མཐའ་དེ་གཞི་བཞག་བྱས་པ་མ་གཏོགས་ཅིག་བོད་ཀྱི་གྲུབ་མཐའ་ཡོངས་ཀྱི་འགྲེལ་བཤད་དེ་ཅིག་ཡག་པོ་ཅིག་ཚུད་ཐུབ་ཡོད་མ་རེད། དེ་འདྲ་སོང་ཙང་ད་ང་ཚོའི་ལས་འཆར་དེ་ཅིག་བོད་ཀྱི་ཆོས་བརྒྱུད་གྲུབ་མཐའ་ཡོངས་རྫོགས་ཀྱི་ཅིག་སོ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 ་གི་ད་ཐ་སྙད་རེད། འགྲེལ་བཤད་རྒྱབ་སྟངས་མ་འདྲ་བ་དེ་ཅིག་ཚང་མ་ཚུད་ཡ་ བྱེད་ཐུབ་ན་བསམ་པ་དང་། ཨ་ནི་ང་ཚོས་ལས་གཞི་རྒྱ་ཆེན་པོ་ཞིག་སྤེལ་གྱི་ཡོད་དུས། ཨ་ནི་གཙོ་བོ་ང་ཚོས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་རྒྱབ་སྐྱོར་འོག་ལ་ཨ་ནི་ང་ཚོས་བོད་ཀྱི་ཆོས་བརྒྱུད་གྲུབ་མཐའ་རིས་མེད་ཀྱི་བླ་ཆེན་ཁག་ལ་འདུག་སེ་སྙན་སེང་ཞུས་བྱས་འབོད་སྐུལ་ཞུས་བྱས། ཨ་ནི་ང་ཚོ་ཆོས་བརྒྱུད་གྲུབ་མཐའ་སོ་སོའི་ནང་ལོགས་ལ་ང་ད་ནི་སྨོན་ལམ་ཚིག་མཛོད་ཆེན་པོའི་རྩོམ་སྒྲིག་ཚོགས་ཆུང་བཙུགས་བྱས། ད་དེ་ང་ཚོས་ཅིག་ཆོས་བརྒྱུད་གྲུབ་མཐའ་ཚང་མའི་ནང་ལོགས་ལ་ཕལ་ཆེར་རྩོམ་སྒྲིག་ཚོགས་ཆུང་ཁག་30་འདྲ་ཞིག་བཙུགས་ནས་ད་ང་ཚོ་འདས་པའི་ལོ་དྲུག་ཙམ་དེ་འདྲ་ཕྱིན་པ་རེད། དེ་ད་ལོ་རེ་རེ་ལ་ང་ཚོ་ཚོགས་འདུ་རེ་རེ་རྡ་རམ་ས་ལ་ཚོགས་ཀྱི་ཡོད་རེད། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ཚིག་མཛོད་རྩོམ་སྒྲིག་དེ་ལོ་དགུ་བོ་གི་ལས་གཞི་ཞིག་ཡིན་པ་དང་། ལས་གཞི་འདི་གི་ཁྲོད་བོད་ཀྱི་ཆོས་བརྒྱུད་གྲུབ་མཐའ་དང་རིག་གཞུང་ལྟ་གྲུབ། ཡུལ་སྲོལ་གོམས་གཤིས་སོགས་གང་ཡོད་པ་ཚང་མ་ཆ་ཚང་བ་དང་ཕུན་སུམ་ཚོགས་པ་ཞིག་ཡོང་བའི་ཆེད་དུ་ལས་གཞི་འདི་འགོ་བརྩམས་པ་ཡིན་ཞིང་། ད་རེས་ཀྱི་ཚོགས་འདུ་དེ་གི་ཐོག་སྨོན་ལམ་ཚིག་མཛོད་ཆེན་མོ་གི་ནང་རྩོམ་སྒྲིག་ཚོགས་ཆུང་ཁག་30་ལྷག་ཡོད་པ། སྨོན་ལམ་ཚིག་མཛོད་ཆེན་མོ་གི་རྩོམ་སྒྲིག་པ་153་ལྷག་ཡོད་པ་གི་ཁྲོད་ནས། བལ་ཡུལ་དང་རྒྱ་གར་གྱི་ས་གནས་ཁག་སོགས་ནས་ཁྱོན་ཚོགས་བཅར་བ་40་མ་ཟིན་ཙམ་ཕེབས་ཐུབ་ཡོད་པ་རེད་འདུག་ཚོགས་འདུ་འདི་གི་ཐོག་གླེང་བྱ་གཙོ་བོ་ཐ་སྙད་རྩོམ་སྒྲིག་པ་ཚོ་དང་ཁོང་ཚོ་གི་ཐ་སྙད་རྩོམ་སྒྲིག་སྐབས་ཀྱི་དཀའ་ངལ་དང་ཐ་སྙད་རྩོམ་སྒྲིག་ཐད་ཀྱི་བསམ་ཚུལ་སོགས་ལ་དེ་སྔ་ཁོང་ཚོ་བསམ་ཚུལ་ཤོག་ལྷེ་15་ལྷག་ཅན་ཞིག་ཕུལ་བ་དེ་དག་སྡེ་ཚན་གསུམ་དུ་བགོས་ཏེ། དང་པོ་འཛིན་སྐྱོང་དང་འབྲེལ་བའི་སྐོར་དང་། གཉིས་པ་གློག་ཆས་ཀྱི་གནད་དོན་སྐོར། གསུམ་པ་རྩོམ་སྒྲིག་དང་འབྲེལ་བའི་སྐོར་གླེང་སློང་གནང་ཡོད་འདུག་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་ལོ་དགུ་བོ་གི་ལས་གཞི་ལ་གསུམ་ཚན་གསུམ་དབྱེ་བགོས་གནང་ཡོད་ཅིང་། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་ལས་གཞི་དེ་འགོ་བཙུགས་ནས་ད་ལྟ་གི་བར་འདས་པའི་ལོ་དྲུག་ནང་གི་གྲུབ་འབྲས་གཙོ་བོ་སྐོར་ལ། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་མུ་མཐུད་ངོ་སྤྲོད་གནང་ན། ལགས་སོ། ད་ང་ཚོས་འདི་རེད། ད་ལོ་གསུམ་ཚན་དང་པོ། གསུམ་ཚན་གཉིས་པ། གསུམ་ཚན་གསུམ་བྱས་ཏེ་འདུག་ལོ་གསུམ་གསུམ་བཟོས་རེད། ཨ་ནི་ང་ཚོ་ལོ་དང་པོ་གསུམ་གྱི་ད་ང་ཚོས་རྩོམ་སྒྲིག་བྱས་བཞག་པའི་གི་འདི་ད་ང་ཚོ་སྤྱི་ཚོགས་ནང་ལ་འགྲེམས་སྤེལ་བྱེད་ཀྱི་ཐ་སྙད་འབུམ་གཅིག་ལྷག་ཙམ་ཡོད་པའི་ཚིག་མཛོད་དེ་ད་ཨ་ནི་སྨོན་ལམ་ཚིག་མཛོད་ཆེན་མོ་ཟེར་ཡ་དེ་ང་ཚོ་སྤྱི་ཚོགས་ནང་འགྲེམས་སྤེལ་ཞུས་པ་རེད། འགྲེམས་སྤེལ་ཞུས་པ་མ་ཟད་པའི་ཅིག་བེད་སྤྱོད་གཏོང་མཁན་གྱི་གྲངས་འབོར་གྱི་ཆ་ནས་བྱས་ན་མི་ས་ཡ་2་དང་30000་ལྷག་ཙམ་དེ་འདྲ་ཅིག་ཨའི་ཕོན་དང་ཨའི་ཕེཌ་གཅིག་པུ་ནང་ལ་བེད་སྤྱོད་བཏང་མཁན་དེ་འདྲའི་ཁྱབ་ཚད་ཐོག་ནས་གང་ལ་གང་འཚམ་ཆེན་པོ་རེད། ཨ་ནི་འགྲེལ་བཤད་རྒྱག་སྟངས་ལ་དེ་ཡང་ཅིག་དེང་དུས་ཀྱི་ད་ཚིག་མཛོད་རིག་པ་ཟེར་བ་རེད་པ། ཁོ་དེ་གི་འགྲོ་སྟངས་ཡོད་པ་ཞིག་གམ་ཞིག་བྲིས་ཡོད་རེད། ཨ་ནི་འགྲེལ་བཤད་ཀྱི་ཆ་ནས་དེ་སྔ་ཡོད་དེ་ད་ང་ཚོ་བོད་ཡིག་གི་ཚིག་མཛོད་ཁག་ནས་གྲགས་ཆེ་ཤོས་དང་ཆེ་ཤོས་ཅིག་ཆགས་ཡོད་རེད། དཔེར་ན་ང་ཚོ་དེབ་འདྲ་བོ་ཅིག་པར་སྐྲུན་བྱས་པ་ཡིན་ན་དེབ་15་དེ་འདྲ་ལོངས་ཀྱི་རེད། ཨ་ནི་གསུམ་ཚན་གཉིས་པ་དེ་ད་ད་ལོ་ང་ཚོ་ཐོན་རིམ་གཉིས་པ་དེ་ལོ་འདི་གི་ཟླ་བ་12་པའི་ནང་དུ་ཡང་ང་ཚོས་ད་ཐོན་གཉིས་པ་དེ་ཡང་སྤྱི་ཚོགས་ནང་འདུག་སེ་བཀྲམ་ཡ་རེད། འདི་འདྲ་བོ་ཆ་བཞག་པ་ན་ཡང་བསྐྱར་ཐ་སྙད་འབུམ་གཅིག་ཅིག་ད་ང་ཚོ་དེ་ཡོད་རེད། ད་ང་ཚོས་ཅིག་གང་ཐུབ་ཐུབ་ཅིག་ཞུ་དག་དང་ཡང་ད་དེ་འདྲ་བྱས་ནས་ཅིག་རབ་བྱུང་བ་ཡིན་ན་ང་ཚོ་ད་ལོ་གི་ཐོན་རིམ་གཉིས་པ་དེ་ལ་ཨ་ནི་ཐ་སྙད་འབུམ་གཉིས་འདུག་སེ་ཡི་ཚིག་མཛོད་ཅིག་ད་ལོ་འདིའི་ལོ་མཇུག་ལ་འདུག་སེ་བཀྲམ་ཡ་རེད། གསུམ་ཚན་དང་པོ་གི་ནང་རྩོམ་སྒྲིག་བྱས་ཟིན་པ་གི་སྤྱི་ཚོགས་ནང་འགྲེམས་སྤེལ་བྱས་པ་གི་ཐ་སྙད་འབུམ་གཅིག་ལྷག་ཙམ་ཡོད་པ། སྨོན་ལམ་ཚིག་མཛོད་ཆེན་མོ་དེ་སྐུ་ཞབས་ཀྱི་ཁ་པར་དང་ཨའི་ཕ་ཌི་གཉིས་ཁོ་ན་གི་ནང་ལ་ཕབ་ལེན་གྱིས་བེད་སྤྱོད་གནང་མཁན་ས་ཡ་2་དང་30000་ལྷག་ཟིན་ཡོད་པ་དང་། དེ་གི་ནང་ནས་བེད་སྤྱོད་བྱེད་མཁན་བརྒྱ་ཆ་90་བོད་ནང་ལོགས་ནས་ཡིན་འདུག་དེ་བཞིན་ཡང་གློག་ཀླད་PC་དང་མེག་མ་ལག་སོགས་ཀྱི་ནང་དུ་ཕབ་ལེན་བྱེད་ཐུབ་པ་བཟོས་ཡོད་ནའང་། དེ་དག་ལས་ཕབ་ལེན་གྱི་གྲངས་འབོར་ག་ཚད་ཅིག་ཡིན་མིན་ཤེས་ཐུབ་ཀྱི་མེད་པ་རེད། ད་ལྟ་བར་དུ་སྨོན་ལམ་ཚིག་མཛོད་ཆེན་མོ་དེ་མགོ་ནས་རེ་རེ་བཞིན་བསྐྱར་དུ་ཞུ་དག་ཐེངས་དགུ་ལ་ཚར་ཡོད་འདུག་ཚིག་མཛོད་ཆེན་མོ་དེ་གལ་སྲིད་དེབ་བྱས་ཏེ་བཏོན་པ་ཡིན་ན་དེབ་ཆེན་པོ་གྲངས་15་ཞིག་ཆགས་ཀྱི་ཡོད་པ་རེད། གསུམ་ཚན་གཉིས་པ་གི་ནང་མི་རིང་བར་ལོ་འདི་གི་ཟླ་12་ཀྱི་ནང་སྨོན་ལམ་ཚིག་མཛོད་ཆེན་མོ་ཐེངས་གཉིས་པ་བཀྲམ་རྒྱུ་ཡིན་ཞིང་། དེའི་ནང་དུ་ཁྱོན་ཐ་སྙད་འབུམ་གཉིས་ཙམ་འཁོད་ཐུབ་པ་བྱ་རྒྱུ་ཡིན་འདུག་སྨོན་ལམ་ཚིག་མཛོད་ཆེན་མོ་ནི་ནང་དོན་ཁ་གསལ་ཞིང་ཚིག་མཛོད་རིག་པ་གི་འགྲོ་ལུགས་དང་མཐུན་པ་གཅིག་པུ་མ་ཡིན་པར། འཛམ་གླིང་གི་བརྡ་འཕྲིན་གྱི་སྤྱི་ཚོགས་ནང་སྐད་ཡིག་གཞན་དང་གཅིག་མཚུངས་རྐང་པ་མཉམ་པོ་བྱེད་ཐུབ་པ་དེས་འཛམ་གླིང་ས་ཕྱོགས་གང་ས་ལ་ཡོད་པ་གི་བོད་ཡིག་དང་འབྲེལ་བ་གི་ཚིག་མཛོད་བཀོལ་མཁན་ཚང་མ་ལ་སྟབས་བདེ་པོ་ཞིག་བྱུང་ཡོད་པ་རེད། དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་དམིགས་བསལ་ཁྱད་ཆོས་དེ་གི་སྐོར་ངོ་སྤྲོད་མུ་མཐུད་དུ་ཞུས་ན། ད་གཅིག་དེ་དེ་རེད། ང་ཚོ་རྩ་བའི་བྱས་པ་ཡིན་ན་ཅིག་ད་བོད་ཕྱི་ནང་གཉིས་ཆ་ལ་ཚིག་མཛོད་སྤྱིར་བཏང་ཡིན་ན་ཅིག་གྲངས་འབོར་འདྲ་བོ་བྱས་ན་ད་གང་ལ་གང་འཚམ་མང་པོ་ཡོད་རེད། ཡིན་ནའི་ད་ཅིག་གཙོ་བོ་དེ་ད་ཚིག་མཛོད་རྩོམ་སྒྲིག་གི་ཅིག་འགྲེལ་བཤད་ཀྱི་ཁ་གསལ་ལོ། ཨ་ནི་ཚིག་མཛོད་རིག་པའི་འགྲོ་ལུགས་དང་མཐུན་མ་མཐུན། ད་རྩ་བའི་ཚིག་མཛོད་ཁོ་ན་ཚང་དགོས་ཡ་ཅིག་དེ་དེའི་འགྲོ་སྟངས་དེ་བྱས་རེད། དེ་ནས་གཉིས་པ་དེ་ད་ང་ཚོ་དེང་སང་གི་དུས་ཚོད་དེ་ད་འཛམ་བུ་གླིང་གི་མི་ཚང་མ་ད་ཁོ་བརྡ་འཕྲིན་ཟེར་ན་མི་འདུག་དབྱིན་ཇི་སྒང་ལ་IT་ཟེར་ག་ཁོ་དེའི་སྒང་ལ་འགྲོ་གི་ཡོད་དུས། ད་ང་ཚོ་དེའི་གི་བརྒྱུད་རིམ་འདིའི་ནང་ནས་ཡ་ད་ཅིག་ཁ་པར་གྱི་རིགས་འདྲ་མི་འདྲ་རེད། ཨ་ནི་གློག་ཀླད་འདྲ་མི་འདྲ་རེད། ད་དེ་ཚོའི་ཆ་ཚང་ལ་འགྲོ་དགོས་ཡ་དེ་ གལ་ཆེན་པོ་ཞིག་ཆགས་ཡོད་རེད། ཁོ་དེ་བྱེད་དུས་ད་ང་ཚོས་གཙོ་བོ་དེ་འབད་ས་དང་ཤུགས་རྒྱབ་ས་དེ་དེ་འདྲའི་སྒང་ལ་ཡ་ཅིག་དེབ་འདྲ་བོ་ཅིག་བསྒྲིགས་བཞག་པ་གཅིག་པུ་ཙམ་མིན་པ་བྱས་བྱས། ཁོ་ཅིག་སྙན་ཞུ་འདྲ་མི་འདྲ་བཟོས་ནས་སྤྱི་ཚོགས་སྒང་ལ་འགྲེམས་སྤེལ་ཞུ་ཡ། ཨ་ནི་དེ་མིན་པའི་ད་དཔེར་ན་ང་ཚོ་གི་ཅིག་ཚིག་མཛོད་ཆེན་པོ་དེ་ཡག་པོ་ཆགས་ཡ་གི་དོན་དག་ལ་དཔེར་ན་ང་འདྲ་བོ་ཆ་བཞག་ན་ད་སྔ་བར་དུ་ཅིག་བོད་སྐད་ཡིག་དང་འབྲེལ་བ་ཡོད་པའི་ཕྱི་རྒྱལ་གྱི་གཙུག་ལག་སློབ་གྲྭ་ཁག་13 14ལ་ཕྱིན་བྱས་ཅིག་ངོ་སྤྲོད་བྱེད་ཡ་དང་ཁོ་ཚོ་རྒྱབ་སྐྱོར་ཐོབ་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་བོད་ཕྱི་ནང་གི་མཁས་པ་དང་ཅིག་རྣམ་དཔྱོད་ཡོད་པ་མང་པོ་ཅིག་ལ་ང་ཚོས་ཅིག་འབོད་སྐུལ་ཞུ་ཡ་དང་རེ་སྐུལ་ཞུ་ཡ་དེ་འདྲ་མང་པོ་བྱས་པ་རེད། ཨ་ནི་ལྷག་པར་དུ་ད་ང་ཚོ་བཙན་བྱོལ་ནང་ལོགས་ནས་ང་ཚོ་ཅིག་བོད་ཀྱི་ཆོས་བརྒྱུད་གྲུབ་མཐའ་རིས་མེད་ཡོངས་སུ་རྫོགས་པ་འབོད་སྐུལ་ཞུས་བྱས་ད་ང་ཚོ་ཚོ་ཉམས་མྱོང་ཆགས་ཀྱི་ཡོད་དུས་ཁོ་རང་བཞིན་གྱི་ནུས་པ་དང་གྲུབ་འབྲས་མ་འདྲ་བ་ཞིག་ཡོང་གི་འདུག་ལས་གཞི་དེ་གི་ནང་འཚམས་འདྲི་སྐབས་སུ་དཀའ་ངལ་ཆེ་ཤོས་དེ་ལས་བྱེད་ལ་འཚམས་འདྲི་གྱི་ལས་དོན་སྐོར་དང་འབྲེལ་བ་གི་སྦྱོང་བརྡར་སོགས་སྤྲད་ནས་ཡག་པོ་ཆགས་ཡོད་དུས། སོ་སོ་གི་འཚོ་བ་གི་གནས་སྟངས་བཅས་ལ་བརྟེན་ནས་གློ་བུར་འགྱུར་བ་ཕྱིན་པ་དང་བརྗེ་པོ་རྒྱག་འགྲོ་བ་དེ་ཡིན་ཞིང་། གང་ལྟར་ད་ལྟ་གི་ཆར་ལས་བྱེད་བརྟན་པོ་ཞིག་རག་ཐུབ་པ་ལ་དཀའ་ཁག་འཕྲད་བཞིན་ཡོད་ནའང་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གིས་ལས་གཞི་འདི་ལོ་དགུ་གི་རྗེས་ནས་ཡིན་ནའང་། མི་ལྔ་དྲུག་ཅིག་གིས་མི་ཚེ་གང་བོ་འཚམས་འདྲི་གྱི་ལས་དོན་འདི་གི་ཐོག་སྤྱད་ཐུབ་པའི་འབད་བརྩོན་མཛད་བཞིན་ཡོད་ཅེས་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་གོང་ཞུས་ཚོགས་འདུ་འདི་གི་ཐོག་གསུངས་འདུག་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་ནི་བརྡ་འཕྲིན་ཤེས་བྱ་གི་སྐོར་ལ་ཞིབ་འཇུག་དང་བོད་སྐད་ཡིག་དང་འབྲེལ་བ་གི་མཉེན་ཆས་སྣ་ཚོགས་ཞིབ་འཇུག་དང་བཟོ་སྐྲུན་བྱས་པའི་ལྟེ་གནས་ཁང་ཞིག་ཡིན་ཞིང་། ལས་གཞི་འདི་ཐོག་མར་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་སྒེར་ངོས་ནས་འགོ་བཙུགས་གནང་ཞིང་། ཁོང་གི་ལས་གཞི་དེས་བོད་སྐད་ཡིག་བེད་སྤྱོད་གཏོང་མཁན་ཚོ་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཆེན་པོ་བྱུང་བ་སྟེ། ཕྱི་ལོ་2012ལོའི་ཕྱི་ཟླ་4པ་གི་ཚེས་20ཉིན་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་ཞེས་པ་དངོས་སུ་རྡ་རམ་ས་ལ་ལ་གསར་འཛུགས་གནང་ཡོད་པ་རེད། དེ་རིང་གི་ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། གསན་མཁན་རྣམ་པ་ཚོ་ང་ཚོ་ཕྱི་ནང་གི་ལེ་ཚན་ནང་མཇལ་ཡོང་། ད་རིང་གི་གསར་འགྱུར་གནད་བསྡུས་ཁག་རྒྱང་སྲིང་འབུལ་གི་ཡིན། བལ་ཡུལ་ནང་གསུམ་བཅུའི་གི་ཉིན་མོ་ལ་བོད་མི་འདུས་སྡོད་ཀྱི་ས་ལ་སྔར་ལས་མང་མི་མང་པོ་འགྲུལ་འཇུག་བྱས་ཡོད་འདུག་ཕྱི་ལོ་2008ལོ་ལ་བོད་ནང་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་ཀྱི་ལོ་ངོ་10འཁོར་བའི་གི་དུས་དང་བསྟུན་ནས་ཀྱི་བོད་ཀྱི་གི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ལྔ་གི་གོ་སྒྲིག་འོག་རྒྱ་གར་རྒྱལ་ས་ལྡི་ལི་རུ་བོད་མི་ཚོ་གི་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཅིག་སྤེལ་ཡོད་པའི་གི་གནས་ཚུལ་ཐོན་གི། སྐབས་16པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་འགོ་འཛུགས་ཀྱིས་གཙོ་བོ་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་རྩིས་ལོ་2008 2019ལོ་གི་སྔོན་རྩིས་སྐོར་ལ་བགྲོ་གླེང་གནང་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་འཛམ་གླིང་གི་རྒྱལ་ཁབ་འདྲ་མིན་གྱི་ཚན་རིག་པ་ཁག་ཅིག་དང་ནང་ཆོས་མཁས་པ་བར་ལ་སེམས་དང་སྲོག་གི་བགྲོ་གླེང་ཐེངས་33པ་དུ་སྐོང་ཚོགས་གནང་ཡོད་པའི་གནས་ཚུལ་ཐོན་གི། རྒྱ་ནག་གི་ངོས་ནས་ཕྱི་རྒྱལ་གྱི་རོགས་སྐྱོར་ལས་གཞིའམ་གོང་འཕེལ་འབྲེལ་མཐུད་ལས་ཁུངས་གསར་པ་ཞིག་གསར་འཛུགས་ཀྱིས་འཛམ་གླིང་ལ་ཤུགས་རྐྱེན་མང་དུ་གཏོང་ཐབས་ཀྱི་འཆར་གཞི་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་བྱེད་མཁན་བློ་བཟང་ཆོས་འཕེལ་ལགས་དང་ང་ཆོས་སྐྱིད། གཏམ་འཕྲིན་འགན་འཁུར་བ་དཔལ་ལྡན་རྒྱལ་ལགས་དང་། ལས་རིམ་བཀོད་སྒྲིག་པ་སྟག་ལྷ་རྒྱལ་ལགས། ཇུས་གཏོང་ལག་རྩལ་བ་ཁེ་རི་ཡིན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པར་ཐུགས་རྗེ་ཆེ།